ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རེས་གཟའ་ཕུར་བུའི་སྔ་དྲོར་ཝཱ་ར་ཎ་སིའི་གཙུག་ལག་སློབ་གཉེར་ཁང་གི་གླིང་ཁའི་ནང་ཟངས་དཀར་དང་ཨ་རུ་ན་ཅལ། མོན་སོགས་ནས་སྐུ་བཅར་ཞུས་པའི་ཧི་མ་ལ་ཡའི་ཁུལ་གྱི་དད་ལྡན་ཆོས་ཞུ་བ་མང་ཚོགས་སྟོང་ཕྲག་7བརྒལ་བ་རྣམས་ལ་ལམ་སྟོན་བཀའ་སློབ་སྩལ་གནང་བའི་སྐབས། ང་ཚོ་ཚང་མ་དཔལ་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པ་རེད། དེ་སྔ་ཡིན་ན་ཁྱེད་རང་ཚོ་བོད་ནང་སློབ་གཉེར་བྱེད་དགོས་པ་དང་། དེང་སང་རྐྱེན་ངན་གྲོགས་ཤར་དུ་གྱུར་ནས་ཁྱེད་རང་ཚོ་རྒྱ་གར་ནང་ང་ཚོའི་གདན་ས་ཁག་གི་ནང་སློབ་གཉེར་བྱེད་ཆོག་གི་ཡོད་པ་རེད་སོགས་ཀྱི་བཀའ་སློབ་སྩལ་གནང་བའི་གནས་ཚུལ་ཐོན་བཞག་ཡང་། བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་ནས་རྒྱ་གར་གྱི་གནད་ཡོད་མི་སྣ་ཁག་ཅིག་དང་གསར་འགོད་པ་སོགས་མི་སྣ་བརྒྱ་ཕྲག་བརྒལ་བའི་དབུས་སུ་ཝཱ་ར་ཎ་སི་གཙུག་ལག་སློབ་གཉེར་ཁང་གིས་གསར་རྒྱག་གནང་པའི་སམ་བྷོ་ཊ་གསར་ཁང་དབུ་འབྱེད་གནང་ཡོད་པ་མ་ཟད། ཝཱ་ར་ཎ་སི་གཙུག་ལག་ཁང་གི་ཚོགས་ཁང་ནང་བོད་ནས་ཕེབས་པའི་ཆོས་ཞུ་བ་1800བརྒལ་བ་རྣམས་ལ་འཚམས་འདྲི་ཞུས་གནང་ཡོད་པ་དང་འབྲེལ། འདས་པའི་ལོ་51རིང་གི་༸གོང་ས་མཆོག་གི་འཚེ་མེད་ཞི་བའི་ལམ་ཕྱོགས་དང་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ངོ་མ་ངོ་སྤྲོད་གནང་ཡོད་པ་སོགས་ཀྱི་གནས་ཚུལ་སྤེལ་བཞག་ཡང་བཙན་བྱོལ་བོད་གཞུང་གི་དྲ་གནས་ཐོག་རེས་གཟའ་ཕུར་བུའི་ཉིན་གནས་ཚུལ་སྤེལ་བ་ལྟར་ན། བོད་གཞུང་གི་ནང་སྲིད་དྲུང་ཆེ་དངོས་གྲུབ་རྡོ་རྗེ་ལགས་ཕྱི་ཚེས་13ནས་བཟུང་དུས་ཡུན་ཉི་མ་12རིང་རྒྱ་གར་གྱི་ཤར་ཕྱོགས་སུ་ཡོད་པའི་ཏིན་ཛུ་དང་། ཨ་རུ་ན་ཅལ་མངའ་སྡེ་བཅས་ཀྱི་འབྲེལ་ཡོད་དཔོན་རིགས་ཁག་ཅིག་དང་ལྷན་དུ་མཇལ་འཕྲད་བཀའ་མོལ་གནང་བའི་ཆེད་དུ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པའི་སྐོར་ལ་བཀོད་བཞག་ཡིན་ན་ཡང་ཞིབ་ཕྲའི་གནས་ཚུལ་བཀོད་མི་འདུག་ཡང་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ད་རེས་ཨ་མི་རི་ཀར་འཚམས་འདྲིར་ཕེབས་པའི་དུས། འགྲོ་བ་མིའི་ཐོབ་ཐང་དང་དངུལ་ལོར་འཛའ་ཐང་ཐད་ལ་གཟའ་འཁོར་རྗེས་མ་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་བའི་སྐབས་གྲོས་མོལ་གནང་རྒྱུ་རེད། གཟའ་ཕུར་བུའི་ཉིན་མོར་རྒྱ་ནག་གི་དངུལ་ཁང་ནས་ཨ་མི་རི་ཀའི་སྒོར་མོ་གཅིག་ལ་རྒྱ་མིའི་སྒོར་མོ་6དང་པད་ཤག་60འི་འཛའ་ཐང་གི་ལེགས་སྒྲིག་བྱས་ཡོད་པ་དང་། རྒྱ་མིའི་དངུལ་ལོར་གྱི་འཛའ་ཐང་སྤར་ཡག་དེ་ནི་ཧུའུ་ཅིན་ཐའོ་ཨ་མི་རི་ཀར་ཕེབས་པའི་གོང་གི་གལ་ཆེའི་གནད་དོན་ཞིག་ཀྱང་ཡིན་པ་སོགས་ཀྱི་གནས་ཚུལ་སྤེལ་བཞག་ཡང་བོད་ནས་རྒྱ་གར་དུ་བྲོས་བྱོལ་ཡོང་རྩིས་བྱས་པའི་བོད་པ་ཞིག་ལ་ལྷ་སར་ཡོད་པའི་རྒྱ་ནག་གི་ཁྲིམས་ཁང་ཞིག་ནས་ཁོང་ཚོས་ཁ་བྲལ་ཟེར་བའི་བྱ་སྤྱོད་སྤེལ་བ་མ་ཟད། རྒྱ་གར་དུ་བྲོས་རྩིས་བྱས་པ་དེ་ནི་ཁྲིམས་འགལ་རེད་ཅེས་ཉེས་མིང་བཏགས་ནས། སྙེ་མོ་ནས་ཡིན་པའི་ཚེ་དབང་ལགས་དང་འདམ་གཞུང་ནས་ཡིན་པའི་བློ་བཟང་དོན་རྡོར་ལགས་གཉིས་ལ་ལོ་2རེ་དང་། འདམ་གཞུང་ནས་ཡིན་པའི་དབང་གྲགས་ཉི་མ་ལགས་ལ་ལོ་3དང་། ཡང་ལྷ་ས་ཉང་རལ་ནས་ཡིན་པའི་དོན་གྲུབ་རྡོ་རྗེ་ལགས་ལ་ལོ་4བཅས་ཀྱི་དུས་བཀག་བཙོན་འཇུག་གི་ཉེས་ཆད་བཏང་ཡོད་པ་སོགས་ཀྱི་གནས་ཚུལ་ཐོན་བཞག་གསན་མཁན་རྣམ་པ་ཚོ། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཟིན་པ་ཡིན། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་། ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་ཆེ།